Hello and བཀྲ་ཤིས་བདེ་ལེགས་ར། Welcome back to my channel. ཨ་ནི་ད་ག་རེ་ད་རིང་གི་བི་ལོག་ག་རེ་གི་ལབ་ན་ད་ཀུན་དགའ་དང་ང་ཚོ་གཉིས་ཀྱི་ལབ་སི་ཊོ་རི་ཅིག་ད་བཤད་ག་དྲན་ས་ར། ཨ་ནི་ད་ལབ་སི་ཊོ་རི་དེ་འདྲའི་ཧང་སང་དེ་འདྲ་ད་ག་ཡོད་མ་རེད། ཡིན་ནའི་ཅིག་མེད་ད་སྒྲུང་ད་ཚང་མ་གི་ཡོད་ར་ར། ཨ་ནི་དེང་སང་ཚང་མ་ད་དེང་སང་སྐད་ནང་ལ་ཚང་མ་ལབ་ལབ་ས་རེད། དེང་སང་སྐད་ནང་ལ་ཚང་མ་ལབ་མེ་རེ་ཇི་ད་ཡོང་གི་རེད། མང་ཆེ་མ་རེད། ཨ་རེན་ཇི་ད་ཡོང་གི་རེད། ཡིན་ནའི་ད་ཨ་རེན་ཇི་དེང་སང་ལས་སླ་པོ་ཡོང་མ་རེད་མེད། ཁ་ཤས་ཁ་ཤས་ལ་ཨ་རེན་ཇི་ཡོང་གི་རེད། ཡིན་ནའི་མང་ཆེ་སྐད་ལ་ལབ་མེ་རེ་ཇི་རང་ཡོང་གི་རེད་ར། འོ་དེ་བྱས་ཏེ་ད་ངས་ཡ་ཅི་དེ་སྐད་ང་དང་ཀུན་དགའ་པ་ནི་ལབ་མེ་རེ་ཇི་རང་ར། འོ་དེ་འདྲ་བྱས་ནས་ད་ང་ཚོ་གཉིས་ཀྱི་སྒྲུང་ད་ག་བ་ནས་འགོ་བཙུགས་ཡོད་ལབ་ན་མེད། ད་ག་འདྲ་ཞིག་ལབ། དང་པོ་དང་པོ་མེད། ཨ་ཡོ། དང་པོ་དང་པོ་སྤོ་ཅིག་དང་རྨོ་ཅིག་ཡོད་ལ་དྲི་མེད། ཨ་ཡོ་བྱས་འཇོག་ས་ལ་ཡག་བྱུང་ཏིས་ག་ལ་ག་འདྲ་བྱས་ཤོག་དང་པོ་དང་པོ་ད་ཀུན་དགའ་དང་ང་ཚོ་ནི་ང་ཚོ་གི་དེ་སྐྱིད་སྡུག་གཅིག་རེད་ར། ཨ་ནི་ང་ཚོ་གི་སྐྱིད་སྡུག་གཅིག་གི་འདུག་ག་ལ། ཨ་ནི་སྐྱིད་སྡུག་ནང་མཚམས་མཚམས་ད་ག་རེ་ག་རེ་བྱེད་ཡ་བྱས་ནས་སྐྱིད་སྡུག་ཚུར་འདི་བྱེད་འདུག་ག་ལ། ཨ་ནི་ངས་ཀུན་དགའ་མཐོང་ཀུན་དགའ་ཡིས་ང་ལ་མཐོང་བྱེད་དགོས་ད་བྱེད་དེ་འདི་འདུག་ར། ཨ་ནི་ད་འདི་འདུག་ཏིས་ཏིས་མཐོང་བ་ད་ཁོ་དང་ང་ཏིས་ཏིས་མཐོང་ཡ་འགྲོ་བྱེད་དགོས་ར། ཡིན་ནའི་དེ་འདྲས་ད་ག་རེ་ཡོད་མ་རེད། མ་རེད། ཁོ་ལ་དེ་འདྲ་ག་རེ་ཕིལ་མི་བྱ། ང་ལ་ག་རེ་ཕིལ་འདྲ་ཆ་མ་སོང་ར། དང་པོ་དང་པོ་ཏིས་ཏིས་མཐོང་ཡ་འདྲ་བོ་ཆགས་སོང་ར། ཨ་ནི་འདི་རྗེས་ནས་ག་རེ་ཆགས་སོང་ལབ་ན། ཨ་ནི་ད་ཨོ་དེ་འདྲ་རོ་རེད། ཨ་ནི་ཁོ་ང་ལ་མཐོང་ཡ་འདྲ་བོ། ངས་ཁོ་ལ་མཐོང་ཡ་འདྲ་བོ། ག་རེ་ཤི་འགྲོ། ཨ་ཡོ། ཨ་ནི་འོ་དེ་འདྲ་རང་ཆགས་སོང་ར། ཨ་ནི་དེ་རྗེས་ནས་འོ་ཚོ་སྐད་ཆ་ད་བཤད་དགོས་མ་རེད། ཡིན་ནའི་ཏིས་ཏིས་མཐོང་ཡ་འདྲ་བོ་བྱེད། འོ་དེ་ག་རང་རེད་ར། ད་ང་ད་ཡང་དེ་དུས་ག་དྲན་གྱི་ལ། ད་ཀུན་དགའ་ངེད་ལ་རྒན་པ་ར། ཨ་ནི་དེ་དུས་ངས་ཀུན་དགའ་ལ་ཅོ་ཅོ་འདྲ་བོ་དྲན་གྱི་ཡོད་ར། ཅོ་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 ནམ་རང་ལོབ་བྱས་ཡ་འདྲ་མེད། ཨ་ནི་ཅོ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 ་འདྲ་བོ་དྲན་གྱི་ཡོད་ར། ཨ་ནི་ཉི་མ་གཅིག་ག་ཆགས་སོང་ལབ་ན། ཨ་ནི་ཀུན་དགའ་ཡིས་ཙེ་ང་ལ་མཐོང་བསྡད་འདུག་ཨ་ར། ཨ་ནི་ཀུན་དགའ་ཡིས་ཙེ་ང་ལ་དོ་སྣང་བྱེད་དགའ་བསྡད་འདུག་ཨ་ར། ང་ལ་དགའ་བསྡད་འདུག་ཨ་ལས་འདྲི་མེད། ཀུན་དགའ་ཡིས་ང་ལ་དོ་སྣང་བྱེད་ང་ལ་དགའ་བསྡད་འདུག་ཨ་ར། ཨ་ནི་དེ་དུས་བར་ད་ང་དེ་ཞེ་དྲག་ཧ་མ་གོ། ཡིན་ནའི་མཐོང་ངས་མཐོང་བསྡད་ད་ག་ཅི་ལབ་ན། ང་ཚོ་དེ་ཨ་མ་དང་ཀུན་དགའ་ང་ཚོའི་ཕེ་མི་ལི་ཕི་རེན་ཌི་འདྲ་བོ་ཆགས་ནས་ར། ང་ཚོ་ཕ་མ་གཉིས་ཕེ་མི་ལི་ཕི་རེན་ཌི་ར། འོ་དེ་བྱས་ནས་ཨ་ནི། མཐོང་ད་མཐོང་བསྡད་ཀྱི་རེད་ཡ་མ་བྱས་ནས་མེད། ཉི་མ་གཅིག་འདི་ཀུན་དགའ་ཨ་མ་ནང་ལ་པར་ཊི་འདྲ་བོ་ཆགས་ས་ར། པར་ཊི་འདྲ་བོ་ཆགས་འདུག་ག་ལ། ཨེ་ན་ན་དེ་ད་ང་དེ་ན་ན་མ་སླེབས་དུས་ར་དེ་ལ། ཨ་ནི་ཨེ་ན་ཀུན་དགའ་ནང་ལ་པར་ཊི་འདྲ་བོ་ཚུར་ད་དེ་དུས། ཨ་ནི་པར་ཊི་ཚུར་འདུག་ག་ལ། ཨ་ནི་ཀུན་དགའ་ང་ཀུན་དགའ་རྩ་ལ་ད་ཨ་མ་ནམ་དུ་དེ་པར་ཊི་ཟ་ག་སླེབས། ཨ་མ་དང་ང་ཚོ་ནི་ར། མ་དེ་ཨ་མ་ཡི་སྐད་བཏང་ས་ར། ཨ་ནི་མ་ཨ་མ་དང་ང་ཚོ་ནི་པར་ཊི་ཟ་ག་སླེབས་ར། ཨ་ནི་དེ་དུས་སླེབས་འདུག་ག་ལ། ཨ་ནི་ང་ཚོ་དེ་དེར། ཨ་ནི་ཨ་མ་ཡིས་ང་ལ་འདི་དུས་ད་ནང་ལ་པར་ཊི་རེད་འདུག་ཨ་ནི་ང་ད་ཡང་སུ་ངོ་མ་ཤེས་ན་ང་དཔེ་བོ་རིང་འདྲ་བོ་ཆགས་སོང་མེད། ཉོབ་སོང་མེད། དེ་དེ་ཡིན་ར་དེ་ཉོབ་སོང་། ཨ་ནི་ང་ཨ་མ་ལ་ཡིན་པ། ཨ་མ་ང་འགྲོ་གི་ཡིན་ལ་ཡིན་པ། ཨ་ནི་ང་འགྲོ་བཞག་གི་ཡིན་ནང་ལ་ལ་ཡིན་པ་ར། ཨ་ནི་ད་ཨ་མ་གིས་ཨ་མ་ང་འགྲོ་བཞག་གི་ལ་ཡིན་ན། ཨ་མ་གིས་མ་རེད་མ་རེད། ངས་ཀུན་དགའ་ལ་སྐད་ལབ་དགོས་ལབ་སོང་མེད། མ་ང་རང་ཨ་མ་མ་ད་ཨ་མ་གིས་ངའི་ཨ་མ་ལ་ཙི་ངས་ལ་ཡིན་ང་འགྲོ་གི་ཡིན་ལ་ཡིན་པ། དེ་ནས་ཐོན་གི་ལ་ན་ཨ་མ་གིས། ཡ་ཡ་ལ་ཟེར། ཨ་ནི་ང་འགྲོ་ཡ་ཅིག་ཡིན་པ་ཏག་ཏག་ཀུན་དགའ་ཨ་མ། འདི་དུས་ང་ཚོ་སྐྱིད་སྡུག་ལ་ག་ཡིན་ཅིག་ཚུར་ཡོད་བསམ་སོང་། ག་རེ་བྱས་ན་ང་དེ་ཧ་མ་འོང་གི། ང་ཕྱུ་པ་གྱོན་བསྡད་ཡོད་ར། ཨ་ནི་དེ་ནས་ཨ་མ་གིས་འདི་ལ་ཟེར། འདི་གནས་ལ་ག་བ་ཡིན་ཅིག་འགྲོ་རེད། ང་ཚོ་ང་ཕྱུ་པ་གྱོན་བསྡད་ཡོད། ཨ་ནི་དེ་ཀུན་དགའ་ཨ་མ་གིས་ཚེ་ཀུན་དགའ་ལ་འདི་ལ་ཟེར། ཀུན་དགའ་ཆུ་སྐྱིད་ལ་སྐྱེལ་རོགས་བྱེད་ལ་ཟེར་ར། ཨ་ནི་སྐྱེལ་རོགས་བྱེད། ཁྱོད་སྦག་སྦག་ལ་སྐྱེལ་རོགས་བྱེད་ལ་ཟེར་ར་ཀུན་དགའ་ལ། ཨ་ནི་ངས་འགྲིག་འགྲིག་དགོས་མ་རེད་འགྲོ་ལ་ཞེས། འགྲིག་འགྲིག་དགོས་མ་རེད་འགྲོ་ལ་ཞེས་ཡིན་པ་ར། ཨ་ནི་ཨ་མ་ཁས་མ་ཁས་མ་ད་ཁྱོད་དཀའ་ལས་ཁག་རོགས་གཅིག་པོ་རེད། འགྲོ་འགྲོ་ཀུན་དགའ་ཡི་སྐྱེལ་གི་རེད་འགྲོ་ལ་ཟེར་ར། ཀུན་དགའ་ཡ་འགྲོ་འགྲོ་ལ་ཟེར་ར། ཨ་ནི་ང་ཡི་འགྲོ་འགྲོ་ཡིན་པ་ཀུན་དགའ་ནམ། ཨ་དེ་རིང་ཀུན་དགའ་ནམ་དུ་འགྲོ་ཡིན། ཨ་ནི་ང་ཀུན་དགའ་གི་ཀུན་དགའ་དུ་སྦག་སྦག་དང་ཀུན་དགའ་སྦག་སྦག་ག་ལ་ཞོན་ར། ཨ་ནི་དེ་ནས་འགྲོ་གི་འགྲོ་ར། ང་ཚོ་སྐད་ཆ་བཤད་ཡོད་མ་རེད། ད་དེ་འདྲ་ཡོད་མ་རེད། ཨ་དེ་ནས་འགྲོ་དུས་ག་ལ་ཀུན་དགའ་ཡིས་ང་ལ་བྷི་རེག་བར་བར་བྷི་རེག་རྒྱག་ག་ཞིག་མེད། བར་བར་བྷི་རེག་རྒྱག་ང་ཨེ་འདྲ་བྱ་ཆེ་རྒྱལ་པོ་བྲལ་འདུག་ད་བསམ་བློ་བཏང་ལ་ཙམ་དང་ཀུན་དགའ་དང་ང་ཚོ་ནི་སྐད་ཆ་བཤད་ཀྱི་འདུག་འདི་སྐད་ཆ་འདི་ཚོ་མེད། ཉི་མ་ང་ཚོ་སྐད་ཆ་འདི་ཚོ་ཉི་མ་འདི་དུས་ཚོད་ལ་ཨེ་འདྲ་བྱེད་པ་ཨེ་འདྲ་ཨེ་འདྲ་ལན་དྲི་མེད། ཨ་འདི་ནི་ཁོས་ང་ལ་བར་བར་བྷི་རེག་རྒྱག་ན་ནི་ཡ་འདི་འགྲོ་བྱེད་ག་བྱེད། དེ་ནས་མར་ནང་སླེབས་ས་ར། མར་ནང་ཏག་ཏག་སླེབས་ས་ནི་ཁོ་ཡོང་། ཨོ་ཁེ་བཱའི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 ་ནོར་མལ་ནོར་མལ་བཱའི་བཱའི་ཕྱིན་པ། ད་ག་ཅི་ནམ་ག་རེ་ཡོད་མ་ར། ང་ཚོ་ནི་འདི་འདུག་འབྲེལ་བ་ཡོད་མ་ར། ཁོས་ང་ལ་བཱའི་བཱའི་འགྲོ་བྱེད་ཟེར། ངས་ཁོ་ལ་བཱའི་བཱའི་འགྲོ་བྱེད། ཨ་ནི་ང་ནང་ལོག་འགྲོ། སྒྲུང་དེ་ནས་རྫོགས་རེད་མེད། དེ་ནས་ཡང་ཟླ་བ་ད་ཟླ་བ་གཅིག་ནས་འདི་ག་ཡོད་མ་རེད། ཨ་ནི་ཀུན་དགའ་ཡིས་ད་འདི་དཀྱིལ་མ་ལ་ང་ལ་དོ་སྣང་བྱེད་བསྡད་འདུག་ངའི་པར་འདི་ཚོ་ལྟ་གི་འདུག་ཤག་ང་ལ་ནོ་ཊིས་བྱེད་བསྡད་འདུག་ཨ་ར། ཨ་ནི་ཡང་ངའི་ངོས་ནས་ཡང་ག་རེ་ཡོད་མ་རེད། ད་ཕིལ་འདི་འདྲ་ག་རེ་དེ་འདྲ་ཡོད་མ་རེད་མེད། དེ་ནས་ང་ཚོ་ཉི་མ་གཅིག་ཨ་ནི་ང་ནང་ལ་བསྡད་བསྡད་ཡིན་པ་ར། ཡང་ད་དེ་ད་ཉི་མ་ཁ་ཤས་རྗེས་ལ་རེད། ཨ་ནི་ང་ནང་ལ་བསྡད་བསྡད་ཡིན་པ། ནང་ལ་བསྡད་བསྡད་འདུག་ག་ལ་འདི་འདུག་ད་ཉི་མ་ཚ་བོ་འདྲ་འདྲ་ཡོང་གི་འདུག་ར། ཨ་ནི་ང་ནང་ལ་ཉལ་བསྡད་ཡིན་པ། ནང་ལ་སུ་ཡང་ཡོད་མ་བསྡད་འདུག་ང་ནང་ཉལ་བསྡད་འདུག་ག་ལ་ད་ཁོ་ཡང་ཕོན་སླེབས་ས་ར། ཨ་ནི་ཕོན་སླེབས་འདུག་ག་ལ། ངའི་ནམ་བར་ནས་ཕོན་སླེབས་ས་ར། ཨ་ནི་ནམ་བར་ཕོན་ངའི་ཕོན་བཀྱག་འདུག་ག་ལ། ཨ་ནི་ཨ་ན་ཧ་ལོ་ལབ་ནས་ངས་བཀྱག་ཡིན་པ། ཧ་ལོ་ལབ་ཡིན་པ་ར། ཧ་ལོ་ལབ་འདུག་ག་ལ། ཨ་སྐལ་བཟང་རེད་འདུག་མེད། ཨ་ནི་ཨ་སྐལ་བཟང་ལབ་ན་ངའི་ཧས་བེན་གྱི་ཨ་ཅག་ཨ་སྐལ་བཟང་། ངའི་བི་ལོག་ནང་མཐོང་ཡིན་གྱི་ར། ཨ་སྐལ་བཟང་། ང་ཚོ་ཤི་ལུ་རུ་འགྲོ་དུས་ཨ་སྐལ་བཟང་ནང་ལ་བསྡད། ཨ་སྐལ་བཟང་རྩ་ལ་འགྲོ་གི་ཡ། འོན་ཏེ་ནི་ཨ་སྐལ་བཟང་། ཨ་ནི་ཨ་སྐལ་བཟང་རེད་ད་ར། ཕོན་ན་ཨ་སྐལ་བཟང་གིས་ཧ་ལོ་འགྲོ་ལབ་ས་ར། ངས་ཨ་ལོ་ང་སྐལ་བཟང་ཡིན་ས། ད་དེ་དུས་ཡང་ང་ཨ་སྐལ་བཟང་པ་ནི་ངོ་ཤེས་ངོ་མ་རེད། ད་ཨ་སྐལ་བཟང་ནམ་དུ་ང་ད་ལྟ་བར་དུ་སྐད་ཆ་བཤད་ཡོད་མ་རེད། དེ་འདྲ་ངོ་ཤེས་ངོ་མ་རེད། དེ་འདྲ་འཆམ་པོ་དེ་འདྲ་ངོ་ཤེས་ངན། ཨོ་ཤེ་སོ་རི། ལ་ཀུ་ཅི་དགོངས་དག་ཨོ་ཡ་དགོངས་དག་ཀུ་ཅི། དེ་འདྲ་ངོ་ཤེས་ངན་འདྲ་ཡོད་མ་རེད། ཨ་སྐལ་བཟང་ནམ་དུ་པ་ནི་ར། ཨ་ནི་ཕོན་སླེབས་ས་ར། ཧ་ལོ་ལབ་ས་ར། ངས་ཧ་ལོ་ལབ་ཡིན་པ། ཨ་ནི་སུ་ཡིན་པས་ལབ་ལབ་ཕྱིན་པ། སུ་ཡིན་ལབ། ཨ་སྐལ་བཟང་གིས་ང་ཡིན། སྐལ་བཟང་ལབ་ཀྱི་ཡོད་ས། ད་ང་སྐལ་བཟང་སུ་ཡིན་ན། ང་རང་རོགས་པ་བུ་མོ་ཅིག་ཡོད། སྐལ་བཟང་ར། ཨ་ནི་ང་རང་རོགས་པ་བུ་མོ་ཅིག་ཡོད། སྐལ་བཟང་རང་དབང་ལགས་ཀྱི་སྐལ་བཟང་ར་གི་རེད་མེད། ཨ་ནི་རང་དབང་ལགས་ཀྱི་སྐལ་བཟང་། ཨ་ནི་ང་ད་སྐལ་བཟང་ཡིན་ན་བསམ། ག་ཅི་ན་སྐལ་བཟང་དེ་བར་བར་ཁ་མཚམས་མཚམས་ཕོན་འདི་གི་རེད། མོ་རྒྱན་འཇོག་ལ་འདི་གི་རེད། ང་རྩ་ལ་བསྡད་ཀྱི་རེད། མཚམས་མཚམས་མི་འདྲ་སྐད་ཆ་འདྲ་བོ་ཡོང་གི་རེད་ར། ང་སྐལ་བཟང་ཡིན་ན་བསམ་ས་ར། ཕོན་བཀྱག་ཡིན་པ། ང་སྐལ་བཟང་ཡིན་ས་ངས། ཨོ་སྐལ་མ་ནི་ལམ་སང་ངས་ད་དེ་འདྲ་སྐལ་བཟང་འདྲ་དྲན་མ་ས་དེ། ཨ་ཅེ་ཤོག་ང་ད་ལམ་སང་ང་རང་གི་གྲོགས་པ་སྐལ་བཟང་ད་དྲན་སི་མེད། གཞན་པ་ད་སྐལ་བཟང་སུ་ཕོན་སླེབས་ཀྱི་ཡོད་ན་འདྲ་དྲན་སི་མེད། ཨ་ནི་ཧ་ལོ་ང་སྐལ་བཟང་ལབ་ཀྱི་ཡོད་ལབ་ས། ངས་ཨོ་སྐལ་བཟང་ལབ་ད་ལབ་ཕྱིན་ད་ད་འདོད་མེད། ཨོ་སྐལ་བཟང་ལབ་ད་ལབ་ད་ར། ཨ་ནི་ངོ་ཤེས་ཟེར་ལ་དང་པོ་དང་ངས་ཨོ་སྐལ་བཟང་ལབ་ད་འགྲོ་ལབ་ཤེས་པ། ཨ་ནི་ངོ་ཤེས་ཟེར་ལ་ངས་ལ་ང་སྐལ་བཟང་མ་རེད། རང་ལ་སྐལ་བཟང་མ་རེད་ལ། མ་རེད་ལ་སྨྲས། ཨ་ནི་ལ་ཨ་ནི་ང་སྐལ་བཟང་ཨོ་གང་ཨན་ཊི་ཡོད་ཨ་ས། ཨན་ཊི་མཚམས་གཅོད་ཡང་འོ་དེ་གི་བུ་མོ་རེད་ས། ད་ཨ་མ་མིང་མཚམས་གཅོད་ར། ཨན་ཊི་མཚམས་གཅོད་ཡང་འོ་དེ་བུ་མོ་ཨ་སྐལ་བཟང་ལ་ས། ཀུན་དགའ་གི་ཨ་ཅག་ལ་ས་ར། ངས་འདི་ས་ཨོ་ཨ་ཅག་ཨ་ཅག་ཨོ་ལ་ད་ལ་ད་འགྲོ་ལ་ཁ་ཆེ་ར། ཨ་ནི་དེ་ནས་ཨ་སྐལ་བཟང་ང་ཁ་ཆེ་གི་ཡོད་ས། ད་ད་ཁ་ཆེ་གི་མེད་ནང་བསྡད་དེ་ཡོད་ན། ཨ་ནི་ཁྱོད་ཤོད་ད་ས་ར། ག་པ་ལ་ལ་ད་ཀི་ཤི་བོ་ན་ཤོད་ད་ས། ད་ཀི་ཤི་བོ་ན་ཤོད་ལ་འདུག་ལ། ང་ལ་ཙི་ག་འདྲ་ཕིལ། ང་ལ་ག་འདྲ་དྲན་པ་སླེབས་ལ་ན། ང་ལ་ག་འདྲ་ཆགས་ལ་ན། འདི་དུས་ཨ་སྐལ་བཟང་སྐད་བཏང་འདུག་ག་ལ་ཙི་ང་དེ་འདྲ་ག་དྲན་མ་སོང་། ངས་ག་དྲན་ས་ན། ཨ་སྐལ་བཟང་གིས་ད་ང་ཚོ་ཕེ་མི་ལི་ཕི་རེན་ཌི་ར། ཨ་ནི་ག་རེ་ལས་ཀ་ཡོད་ན། ཨ་ནི་ག་རེ་ག་རེ་ད་ག་རེ་ལས་ཀ་ཡོད་ན། ནང་ག་ཅིག་དེ་ག་རེ་ཡོད་ན། ཨ་ནི་འོ་དེ་ཕྱིན་ནས་ཤོད་ལ་ཡིན་ན་དྲན་སོང་། ད་ངས་དེ་དུས་ངའི་སེམས་པ་ལ་དེ་འདྲ་དྲན་སོང་མ། ཨ་ནི་ངས་ག་པར་སླེབས་པ་ལ་ན་ཀི་ཤི་བོན། ཀི་ཤི་བོན་ཚེ་ཡང་ང་ཚོ་བའི་པཱས་ནང་ནས་དེ་མ་སྟ་རེད། འགྲམ་ལ་རང་རེད་ར་མ། ཀི་ཤི་བོན་ཤོད་ལ་སོང་། ངས་ཨོ་ཁེ་ཡ་ཡ་ལན་འདི་ར། ད་དེ་དུས་ཡང་ང་ལ་པེ་ཤ་ཡོད་མ་རེད་ད། སྒོར་མོ་1000་ད་ཡོད་ས་རེད་མེད། ཨ་ནི་ཡང་དེ་དུས་ཞེ་དྲག་ཡོད་མ་རེད་མེད། ད་ནང་ལ་བསྡད་དེ་འོ་ར། ཨ་ནི་དེ་ནས་ཨེ་འདྲའི་བསམ་བློ་བཏང་། པེ་ཤ་པ་ནི་མེད། སྒོར་མོ་1000་ཅིག་ཡོད། ཡིན་ནའི་ག་ན་ག་ལས་ཀ་བྱེད་ག་ད་འགྲོ་གི་རེད། ག་སྐྱིད་པོ་བཏང་ང་ནི་འགྲོ་ཡ་མ་རེད། སྐྱིད་པོ་བཏང་ང་ཡིན་ན་པོ་པེ་ཤ་མང་པོ་དགོས། ངས་བསམ་ས་ལས་ཀ་རོགས་ཅིག་ཡོད་ན་བསམ་ས། ཨ་ནི་ང་འགྲོ་ག་ཨོ་ཁེ་ཨོ་ཁེ། ཡ་ཡ་ལས་ཀྱི་ཡོད་ལན་ད་ཡ་ཡ་ས། དེ་དུས་ང་མང་ཆེ་ང་ག་དུས་ན་མང་ཆེ་ང་ཊེག་རང་གྱོན་གྱི་ཡོད་ར། ཨ་ནི་ང་ཊེག་གྱོན་ནས་འགྲོ་ཡིན་པ། ད་ནང་གི་དུག་ལོག་འགྲོ་རང་ཊེག་ཅིག་གྱོན། ཨ་ནི་ཧབ་ཇེ་ཀེ་འགྲོ་ཅིག་གྱོན་ཡིན་པ། འོ་འདི་འདྲ་བྱས་འགྲོ་ཡིན། ད་འགྲོ་ཡིན་པ། ཨ་ནི་འགྲོ་དུས་ག་ལ་ཏག་ཏག་ཨ་ནི་ང་ཀི་ཤི་བོན་གྱི་དེ་སླེབས་ས་ལ། ཨ་ནི་ཀི་ཤི་བོན་གྱི་དེ་སླེབས་དུས་ག་ལ་ཨེ་འདྲ་བབས་ཡིན་ད། ཨོ་ཕིས་ཀི་ཤི་བོན་ཨོ་ཕིས་ཞིག་ཡོད་སའིཌ་ལ། འོ་དེ་ན་བབས་ཡོད། ག་རི་འོ་དེ་ཀ་ས་ཁོང་ཚོ་འོ་དེ་རང་བསྡད་དེ་འདུག་ང་ག་རེ་ལས་ཀ་ཡོད་ན་བསམ་ས་ལ། འོ་ལ་ད་ཨ་ཅག་ལ་འདི་ནས་འགྲོ་ལ་ཀེ་རི་ཨོ་ཁེ་ལ་ལ་སྨྲས། ཨ་སྐལ་བཟང་རྣམས་དུ་བུ་མོ་གཉིས་རོགས་པ་འདུག་ཀེ་རི་ཨོ་ཁེ་འགྲོ་ས། ངས་ཀེ་རི་ཨོ་ཁེ་ལ་འདི་ར། ལ་ང་དེ་བསམ་བློ་རོགས་འཁོར་སོང་ར། ད་ག་དུས་ཡི་ཐུག་ཡོད་མ་རེད། ཨ་སྐལ་བཟང་པ་ནི་ག་དུས་པ་ནི་སྐད་ཆ་བཤད་ཡོད་མ་རེད། མ་རེད་ཧོབ་ཏེ་མེ་ཀེ་རི་ཨོ་ཁེ་འགྲོ་ལ། དེ་བདེའུ་མེད་སྐྱོ་འགྲོ་ཆགས་སོང་མེད། ཨ་ན་ཨ་སྐལ་བཟང་ཁྱེད་མ་འགྲོ་འགྲོ་འགྲོ་ད་མེད་མེད་འགྲོ་ལ་ཁ་ཆེ་མེད། འགྲོ་འགྲོ་འགྲོ་ད་ཁྱེད་མ་ཁྱེད་མ་ལ་སོ། ཨ་སྐལ་བཟང་ཅི་འགྲོ་སོང་ང་ལ་ཀེ་རི་ཨོ་ཁེ་ལ། ཨ་ནི་ང་ཀེ་རི་ཨོ་ཀེ་འགྲོ་རེད། ད་ང་ཚོ་འོ་དེ་སའིཌ་དུ་ཀི་ཤི་བོན་གི་ཕ་ཆུ་སའིཌ་དེ་ལ་ཀེ་རི་ཨོ་ཀེ་ཡོད་རེད་མེ། ཀེ་བིན་ཀེ་བིན་ཡོད་ས་རེད། ཨ་ནི་ང་ཚོ་འགྲོ་ཡི་ཀེ་བིན་དེ་བུ་ལ། ཨ་དེ་ནས་ཨ་སྐལ་བཟང་ཁོང་ཚོ་གཞས་བཏང་ཁོང་ཚོ་སྐྱིད་པོ་བཏང་ཟ་འགྲོ་ཆིས་མེད། ད་ང་བདེ་བོ་མ་ཆགས་ཁ་ཆེ་ཁ་ཆེ་ན་ད་ང་སྐད་ཆ་བཤད་གོ་མ་ར། ཨ་ནི་སྐད་ཆ་འགྲོ་བཤད་གོ་མ་རེད། ཁ་དེ་ད་ཁ་ཨ་རེད་ཁ་དེ་ཞེ་དྲག་དྲག་ཡོད་མ་ར་ད་ལྟ་བར་དུ། ཨ་ནི་དེ་ནས་འགྲོ་ལ་ས་ར། ཨ་ནི་ཡ་ཡ་ལན་ད་འགྲོ་ཡ་འགྲོ་རེད་མེ། ཨ་ནི་དེ་དུས་ཡང་ང་ཁ་ཚུམ་བྱས་ནས་འདི་བྱས་ནས་བསྡད་ཁ་བྱས་ཡིན་པ། ཞེ་དྲག་སྐད་ཆ་མ་བཤད་བྱས་ནས། ཨ་ནི་ད་མོ་ལ་དེ་ཨ་སྐལ་བཟང་ངས་ལ་སོ་མོ་དེ་སེར་པོ་རོ་ཆ་ཡི་ཅི་རེད་བདེ་བོ་ཆ་མེད་ས་རེད་ལ་སོ་མེ། གཡུ་ལ་ག་བ་ཡོད་ས། གཡུ་ལ་ད་ང་ལ་ཨ་ཅག་ར་ཨ་གི་གཡུ་ལ། གཡུ་ལ་ག་བ་ཡོད་ས། ཨ་ནི་ངས་གཡུ་ལ་ཨ་གི་གཡུ་ལ་ཌིའུ་ཊི་ལ་ཡོད་རེད་ན། ཨེ་ཡ་ཡ་དེ་འདྲས་ན་ཁྱོད་ལ་དེ་བདེ་བོ་ཆ་མི་འདུག་ས། ངས་གཡུ་ལ་སྐད་བཏང་གོ་ལོ་ས་ཨ་གི་ཨ་སྐལ་བཟང་གིས། ངས་ཨོ་ཨ་གི་ལ་ཨ་གི་གཡུ་ལ་ཕོན་བྱེད་འོ་ལ་ས། ཨ་གི་གཡུ་ལ་ཕོན་བྱེད་ས། ཨ་གི་གཡུ་ལ་ཌིའུ་ཊི་ཚོད་4་པ་ཟིན་མ་ཏག་ཏག་ཨ་གི་གཡུ་ལ། ཨ་སྐལ་བཟང་གིས་ཨ་གི་གཡུ་ལ་གཡུ་ལ་ལ་ས་མེ། ཨ་ནི་དེ་འདྲ་ཨེ་འདྲ་ཨེ་འདྲ་ཀི་ཤི་བོན་གི་དེ་ལ་ཨེ་འདྲ་ཤོ་ལོ་ལ་ས། ཆུ་གི་པན་དེ་རང་ཡོད་ས། ཨ་ནི་ཡ་ཡ་ལ་ས་ཨ་གི་གཡུ་ལ་ལས་བྱེད་ས་ར། ཨ་ཏེ་སི་ཨོ་སེམས་པ་ཏེ་སི་ལྷོད་ལྷོད་རོ་ཆ་ས་མེ། ཨ་ཏེ་སི་དེ་དང་ཏེ་ས་ས་རོ་ལ་ས་མེ། ང་མེ་མེ་མེ་རོ་ལ་ག་ཕྱིན་པ། མེ་མེ་ལབ་ད་ཕས་ཕས་ར་མེ་མེ་རོ་ལ་ག་ཕྱིན་པ། དེ་དེ་ཡང་བོ་རིང་བོ་རིང་ཆ་ས་མེ་འདྲེ་བསམ་བློ་བཏང་དེ་མ། དེ་ཤི་ནི་སྒོ་ཨེ་འདྲ་ཆེ་ས་ར། ཨེ་ཀུན་དགའ་ལེ་རེད་པས། ཀུན་དགའ་ཧེལ་མེཊ་གྱོན་ལེ་ནི་མེ། ད་ག་མིག་ནི་ཚགས་པ་ཐོག་ཐེངས་གཅིག་ནི་མེ། ཀུན་དགའ་ཧེལ་མེཊ་གྱོན་ནི་འདི་བཞིན་ལས་ཀ་བྱེད་ས་ར་སྒོ་ནི། ང་ཏོ་ངོ་ཚ་དེ་ཤི་ནི་ཤི་ལེ་རེད། ངོ་པའི་ཚ་སི་མེད་ད། ནི་རང་ཏིས་ཏིས། ན་ཛར་ན་ཛར་ཀྲ་ཀར་ཀྲ་ཀར་ཆ་དེ་ཡོད་ར། ཨ་དེ་ག་ལ་ད་སྐད་ཆ་ད་ཤེས་ཡོང་མ་རེད་ད། ཁོ་ལས་ཟ་ཧོབ་དེ་མེ། ང་པའི་ངོ་ཚ་ས་ར་ཁ་ཅི་ཀ་ཅི་ཀ་ཆ་ས་ར་ང་གུ་གུ་ཞིག་འདེ་ག་རོ་ཕྱིན་པ། ཀུན་དགའ་གི་མོ་རོ་ཤེས་ས་ར་ང་ཕྱིན་པ། ཧི་རོ་ཕྱིན་པ་འདི་ཡ་ག་རང་ཅག་ཁུ་སུམ་ཕྱིན་དེ་མེ། ག་ལ་བར་ད། གུ་གུ་ཕྱིན་དེ་ག་རོ་ཕྱིན་པ་ད། ཨན་ཀུན་དགའ་ད་ཨ་ཀི་སང་ང་ཚོ་སྐད་ཆ་བཤད་རོ་ཕྱིན་ས་ར་ང་ཚོ་སིམ་པུལ་ཡག་ཉེས་ཁ་བོ་མེ་འདྲེ་ཕྱིན་དེ་ག་ཕྱིན་པ། ན་ཚ་བོ་ཞིག་ཡོད་ད་ར་ད་འདི་ཡག་ཉེས་ཁ་བོ། ཁ་ཚུམ་ཕྱིན་དེ་ག་ཕྱིན་པ་གུ་གུ་ཕྱིན་སྐད་ཆ་མ་བཤད་ཕྱིན་མེ། དང་པོ་དང་པོ་ཅིག་མེ་བུ་མོ་འདི་ཚོ་ག་འདྲ་ཞིག་ཡོད་ཕྱིན་མེ། འོ་དེ་འདྲ་ཕྱིན་དེ་ག་ཕྱིན་པ་ར། ཨ་ནི་དེ་ནི་པས་ངོ་ཚ་སོང་། དེ་འོ་ཅག་ཆ་མ་སི་མེ། ཨ་ནི་ཀུན་དགའ་ཚེ་ཀྱི་མ་ཀྱི་ད་ག་རོ་ཕྱིན་ང་ད་ལྟའི་ལོ་ལེ་པ་སི་མེ་ཨ་ནི་ཅོ། ཨ་ཡོ་ང་ད་བསམ་པ་ཏག་ཏག་གི་མོ་ཀྲུ། ཧ་དེ་ནི་རོ་ཆ་ས་དེ་ནི་ཨ་གི་ཡུ་ལ་ལེ་ས་ར་དེ་ཕྱིན་ཨ་གི་ཡུ་ལ་ལེ་ས། ཨ་གི་ཡུ་ལ་ལེ་དེ་སྙིང་སང་རོ་ཕྱིན་སོ་སོ་མི་འགྲོ་ལེ་ར། ཨ་དེ་ནི་ཨ་གི་ཡུ་ལ་ལེ་ས། ཨ་གི་ཡུ་ལ་ད་ཁོང་ཚོ་ནི་རང་ངོ་ཤེས་ཀྱི་སྐད་ཆ་རོ་ཤེས། ཨ་ནི་ང་ཁ་ཚུམ་ཕྱིན་སྐད་ཆ་རོ་བཤད་ཕྱིན་དེ་ཡིན་པ། ང་ཚེ་ཁ་ཚུམ་ཕྱིན་དེ་དེ། ཨ་དེ་ནི་དེ་ཕྱིན་ནས་ཨ་སྐལ་བཟང་ག་ལེ་ག་ལེ་ཕྱི་ལོགས་ཐོན་སོང་། ཀེ་བིན་ནས་ཨ་གི་ཡུ་ལ་ཐོན་སོང་། ཁོང་ཚོ་རོགས་པ་ནི་ཐོན་སོང་། ལ་ས་ཀེ་བིན་བུ་ལ་ང་དང་ཀུན་དགའ་གཅིག་པུ་ལ་ས་ལེ། ཀེ་བིན་བུ་ལ་ང་དང་ཀུན་དགའ་གཅིག་པུ་ལ་ས་མེ། ཨ་ནི་ནི་ད་ང་དང་ཀུན་དགའ་གཅིག་པུ་ཁ་ཚུམ་ཕྱིན་དེ་དེ་ཡིན་པ། ཨ་ནི་འདི་ད་ཀེ་རི་ཨོ་ཀེ་ར་ཨ་ནི་ཀུན་དགའ་ཡི་ཞེ་རོ་ད་ང་ཕྱིན་ས་ན་ཨ་ལ་ནི་མེ་ང་ཡང་ཡང་གུ་གུ་ཕྱིན་དེ་ཨ་ཕྱིན་པ། སའིཌ་གཅིག་ལ་ང་ཡོད། སའིཌ་ཕ་ཆུ་ས་ལ་ཀུན་དགའ་དེ་ར། ཨ་ནི་ཀུན་དགའ་ཡང་ང་ལ་ཨེ་འདྲ་གཞས་བཏང་ན་ལ་གཞས་བཏང་མེ་མེ་མེ་འགྲོ་ལ་ག་ཕྱིན་པ། ཨ་ནི་ཡ་གཞས་དེ་ཡ་ཁ་ར་པེ་ཧེ་ལ་ན་ཤ་ལ་དེ་གཞས་དེ་མེ། ཀུན་དགའ་གི་ནི་ལ་པེ་ཧེ་ལ་ན་ཤ་བཏང་ངའི་བུ་གིས་བཏང་གོ་ལ་ཁྱོད་བུ་མོ་ཡིས་བཏང་འགྲོ་ལ་ས། དེ་འདྲའི་ལས་ཁོ་ལ་འདུ་ཤེས་མེད། ཨ་ལ་པེ་ཧེ་ལ་ན་ཤ་ངའི་བུ་གིས་བཏང་ཁྱོད་བུ་མོ་ཡིས་བཏང་འགྲོ་ལ་ཟེར། ང་ད་དྲན་རོ་ཆ་རེད་བས། ངོ་རོ་ཚ་ཟེར། ཁ་ལ་གི་འདི་ཟབ་སེམས་པ་ལ་དེ་མེད། ག་རེ་ཞིག་བཏང་དགོས་རེད། འདི་ཁ་ཚུམ་ཕྱིན་དེ་ག་ཞིག་མ་ར། ཁོས་དེ་མི་བཏང་ཟེར་མེད། པེ་ཧེ་ལ་ན་ཤ་ལ་བཏང་ཟེར། ཨེ་ཁྱེད་བཏང་ལ་ཟེར། མེད་ལ་ག་ཞིག་མ་ཁྱོད་ཚོ། མེད་མེད་མེད། བཏང་མེད་འགྲོ་ལ་ག་ཅིག་པ་ཡག་ནི། གུ་གུ་ཕྱིན། གུ་གུ་ཕྱིན་དེ་དེ་མ་ངོ་ཚ་ནས། ཨ་འདི་ནི་ཀུན་དགའ་ཡི་བཏང་ཚང་མ་ཀུན་དགའ་ཡི་བཏང་ཟེར། ཀུན་དགའ་ཡང་གཞས་དཔེ་ཡག་པོ་བཏང་གི་ད་སྐད་དེ་འདྲ་ཡག་པོ་གོ་ཅི་མེད། གཅིག་ད་འདི་རང་ལ་དི་བ་ན་བྱས་འགྲོ་བས། ཁོ་སྐད་ཡག་པོ་དཔེ་རུ་ནི་ཁོ་གཞས་བཏང་གི་ར་དཔེ་ཡག་པོ་བཏང་གི་རེད་མེད། མཚམས་མཚམས་ནང་ལ་ཡི་བཏང་གི་རེད་མེད། དགོང་དག་དེ་མ་ཁོ་རང་ཁོ་རང་གཞས་བཏང་ཕྱིན་དུས་ཀེ་རི་ཨོ་ཀེ་ནང་ལ་ཀེ་རི་ཨོ་ཀེ་གཞས་བཏང་ཉན་དེ་གི་དོ་ག་འདྲ་ཡག་པོ་བཏང་གི་རེད་ཤེས་མེད། འདི་དུས་གཞས་རོ་བཏང་ག་བྱེད། དྲན་རོ་ཆ་ག་བྱེད་མེད། ཨ་ནི་དེ་རྗེས་ནས་ཨ་ནི་ག་བྱེད་ལ་ཨ་ནི་དེ་ནས་དེ་ཚང་མ་ཚགས་སུ་མེད་དེ་འདུག་ཨ་ནི་དེ་ནས་ད་ང་ཚོ་ལོག་ཡ་ཕྱིན་པ། ལོག་ཡ་བྱེད་འདུག་ག་ལ། ཨ་ནི་དེ་ནས་ཨ་སྐལ་བཟང་ཨ་གི་ཡུ་ལ་ཁོང་ཚང་མ་ཊེག་སི་ནང་ལ་འགྲོ་ས་ར། ཨ་ནི་ང་ཚོ་ཀུན་དགའ་བའིག་གང་རྒྱབ་ལ། ཨ་ཀེ་སང་གིས་ཨ་ཆུ་གི་ཀུན་དགའ་ད་དེ་དུས་ག་ལ་ཁོང་ཚོ་རོགས་པ་ཁོང་ཚོ་རོགས་ཨ་ཀེ་སང་གི་རོགས་པ་གཉིས་ཁྱེར་བསྡད་འདུག་མེད། ཨ་ནི་ཨ་ཀི་ཡུ་ལ་བྱས། ཨ་ནི་ཨ་ཀི་ཡུ་ལ་ད་མདུན་ལ་བསྡད། ཁོང་ཚོ་བུ་མོ་གསུམ་ཡོད་ར། བུ་མོ་གསུམ་ཊེག་སི་རྒྱབ་ལ་བསྡད། ད་ང་ལ་སིཊ་རག་མ་སོང་། ང་ལ་ཅིག་ཀུན་དགའ་རྒྱབ་ལ་བསྡད་ལ་བྱས། སྦག་སྦག་ལ་ཀུན་དགའ་རྒྱབ་ལ་བསྡད་ལ། ང་ཀུན་དགའ་རྒྱབ་ལ་བསྡད་ཡིན་མ། आया फिर बार बार ब्रेक लगा। ཨ་ནི་ཡང་སྦག་སྦག་ལ་འགྲོ་ཡིན་པ། ནང་དང་གང་ལ་སྐྱེ་ར་སྦག་སྦག་ལ་བར་བར་བྲེག་འགྲོ་ག་བྱས་ཡང་། ཏིང་ཏིང་ལ་ནི་མེད་དེ་ནི་བྱེད་ཀྱི་བྱེད་ཀྱི་ཡང་སྐད་ཆ་དེ་བཤད་མ་དེ་ཡང་ངོ་ཚ་དེ་ཡང་བྱེད་མེད། ཨ་ནི་ཆར་པ་སིམ་སིམ་སིམ་རྒྱག་དེར་མེད། ད་འདི་དུ་སྐྱིད་པོ་ལོག་རང་ཡོད་ར་རྒྱལ་བ་ཆེན་པོ། ཨ་ནི་ད་ད་ལྟ་ཆང་ས་ད་ག་ལོ་ད་ལྟ་ཆང་ས་རྒྱག་ས་ར་དེ་འདྲ་ཡོང་གི་མི་འདུག་མེད། དེ་འདྲ་ཡོང་གི་མི་འདུག་ད་གཙང་མ་མེད། ཨ་ནི་འདི་དུ་ཡང་སྣང་བ་སྐྱིད་པོ་གཞན་པ་ཅིག་མེད། དགའ་བོ་ཆགས་འདུག་ག་ལ་སྐྱིད་པོ་གཞན་པ། ཨ་ནི་ཅིག་ཡོད། གནམ་ལ་འཕུར་བསྡད་ཀྱི་འགྲོ་གི་འདུག་མེད། ཨ་ནི་དེ་ནས་ཀུན་དགའ་ང་ལ་ཨ་ནི་ག་ལ་གི་རེད། ནང་དང་སྐད་ས་ར་ཨ་ནི་དེ་ནས་ཡང་ནང་ཆ་ནོར་མལ་བཱའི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 ་འགྲོ་བྱེད་ག་བྱེད་པས། ཨ་ནི་དེ་ནས་ཀུན་དགའ་ལོས་ར་ཨ་ནི་ང་ནང་ལ་ཨ་ནི་དེ་ནས་ཨ་ནི་ད་དེ་ནས་ཡང་ང་ཚོ་སྐད་ཆ་བཤད་མ་ཡང་ཡང་འདྲ་ན་ཉི་མ་མང་པོ་འགྲོ་ཆ་རེད་མེད། ཨ་ཞུ་ལ། འདི་ཀེ་རི་ཨོ་ཀེ་ག་ཅིག་སྐད་ཆ་འདི་ཡང་ང་ལ་དྲན་པ་ཅིག་འདི་དེ་ག་ལས་ར་ན་མེད་ཀུན་དགའ་གི་པི་ལན་བྱེད་དོ་ར་ཨ་ཀེ་སང་ལ་ཞུ་ལ་ང་ཆང་ས་རྒྱབ་ཚང་མ་ཆང་ས་རྒྱབ་མིན་སི་ད་ང་ཚོ་དགའ་བོ་ཆགས་དེ་འདྲ་བྱེད་ས་ན་ཨ་འདི་ནས་ཨ་ཀེ་སང་གི་ང་ལ་ཞུ་ལ་ལ་ས་ར། དང་པོ་དང་པོ་ང་ཁྱོད་ལ་སྐད་བཏང་ཡ་དེ་ཀུན་དགའ་ཡི་ང་ལ་ཛ་བར་ཛ་སི་ཆུ་གི་ལ་སྐད་བཏང་ཆུ་གི་ལ་སྐད་བཏང་ཆུ་གི་ལ་སྐད་བཏང་ལ་རུ་ག་ཨ་ཀེ་སང་ལ་ཡི་ཛ་བར་ཛ་སི་སྐད་བཏང་ཆུ་དོ་ང་ལ། ང་ད་ཕ་ལ་ཀེ་རི་ཨོ་ཀེ་དང་ང་ཐུ་ཡ་ཕྱིན་ནས་ང་ལ་ཐུ་ཡ་ཕྱིན་ནས་མེད། ད་འདི་དུ་ཨ་ནི་ད་ཁོ་རང་གི་ཅིག་བསམ་བློ་བཏང་ཡིན་ཅི་ར་ཨ་ནི་འོ་འདི་འདྲའི་འདྲ་བོ་ཕྱིན་ནས་མེད། ཅི་ལ་ད་ག་བ་ཐུ་ཡིན་ན་ཡ་ད་ཡང་དྲན་པ་མི་འདུག་ཡིན་ན་ཉི་མ་མང་པོ་ཆགས་སོང་མ་ཐུ་ནི་ར། ཨོ་ཨ་ནི་འདི་བྱས་ནས་ད་ང་ཚོ་ཡིན་འདྲ་རང་ཡ་མ་ཊེག་སི་བྱེད་དེར་མེད། ཊེག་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 ཧེ་ལོ་ལ་ཕར་སི་ཊི་ཝན་ཧའི་ཨ་ནི་ཡིན་འདྲ་རང་། ཨ་ནི་འདིའི་རྗེས་ལ་གར་ཆགས་འདྲ་ན། ཨ་ནི་སྐད་ཆ་རོ་བཤད་དེ་ར་ན་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་ཨ་ནི་ཉི་མ་གཅིག་ཊེག་སི་བྱེད་དེ་དེ་ཞིག་སྐད་ཆ་བཤད། ཨ་ནི་སང་ཉིན་ཉི་མ་དེ་ལ་དེ་ཞིག་སྐད་ཆ་བཤད་ཨེ་འདྲ་ཨེ་འདྲ་རོ་ཆེར་ར། ཨ་ནི་འདི་རྗེས་ནས་ཨ་ནི་ཞུ་ལ་ཊེག་སི་བྱེད་ཨ་ནི་ང་ཚོ་ཕོན་ན་ཚེ་སྐད་ཆ་ཡོད་མ་རེད་ད་ར། ཕོན་ན་སྐད་ཆ་ཡོད་མ་རེད་ག་རེ་ཡིན་འདྲ་རང་ཊེག་སི་བྱེད་ཨ་ནི་དེ་ནས་ཊེག་སི་བྱེད་ང་ཚོ་ད་ག་རེ་པི་ལན་བྱེད་ལ་ན་མུ་བི་ལྟ་ག་འགྲོ་ཡ་པི་ལན་བྱེད་རེད་མེད། མུ་བི་ལྟ་ག་འགྲོ་ཡ་པི་ལན་བྱེད་ཨ་ནི་ཡ་ཡ་ཨོ་ཁེ་མུ་བི་ལྟ་ག་འགྲོ་གོ་ལ་ད་ང་ཚོ་མུ་བི་ལྟ་ག་འགྲོ་ཡ་བྱེད་ད་ར། ད་སེ་ཀེན་ཐུ་ཡ་ལ་བ་ར་སེ་ཀེན་ཐུ་ཡ་དེ་ང་ཚོ་མུ་བི་ལྟ་ག་འགྲོ་ཡ་བྱེད། ཨ་ནི་དེ་དུས་སུམ་ཅུ་རྡོ་རྗེ་རེད་གི་ག་ཡིན་ཅིག་རེད། བོད་པ་གི་སྐྱོན་པའི་ག་འགྲོ་ཅིག་ཡིན་གི་ག་རེ་ཡིན་ཅིག་རེད་ར། སུམ་ཅུ་རྡོ་རྗེ་རེད་གི་ཅིག་ཐད་ཀོར་དེ་དུས། ཨ་ནི་ཆོལ་ཁ་གསུམ་ནང་ཚོ་པྲོ་གྲམ་འགྲོ་ཚ་ཆགས་དེ་ཡོད་ར། ཨ་ནི་འདི་སང་ཉིན་དེ་ང་ཚོ་ཐུ་ཡ་ཕྱིན་པ། ཨ་ནི་ངས་ཨེ་འདྲ་ལ་ཡིན་པ། ད་ག་ལ་གི་རེད། པྲི་ཡང་ཀ་གི་ཕོན་འདི་ཡོད་དུ་མེད། ཨ་ནི་ངས་ཏེས་གོ་ཏེ་ཤིན་ཆོག་ཏེ་ངས་ཕོན་པྲི་ཡང་ཀ་ཕོན་ཆ་ཤོག་ཏེས་གོ། ཨ་ཡོ་ཨ་ནི་མ་རེད་དེ་པྲི་ཡང་ཀ་གི་ཕོན་རེད་ས་ཁ་ཅིག་ན་ན། ངས་ད་ངས་མོ་ལ་ཕོན་བྱས་ཡིན་པ། ཁ་ཅིག་ན་ན་འདི་ཁྱི་ག་ཅིག་འདི་ག་ལ་གི་རེད། ཆུང་ཆུང་གི་སྤུ་སྤུ་ར་བེ་གི་འདུག་ཤ་མེད། ང་ད་ལྟ་བར་དུ་ཁྱི་ཉར་མ་མྱོང་། ད་ལྟ་བར་དུ་ནང་ལ་ཁྱི་བཞག་མ་མྱོང་མེད། ཨ་ནི་མོ་རྩ་ལ་ཁྱི་ཡོད་རེད་མེད། མོ་ཡི་ཁྱི་གསོས་སྡོད་དགོས་རེད་མེད། ཁྱི་ཆུང་པོ་ཅིག་ཨ་ནི་མོ་ཧ་གོ་ལ་ནི་ངས་མོ་ལ་ཏེས་ཕོན་བྱས་ཡིན་པ། ཐང་གི་ཨ་ནི་ཐང་གི་མོ་ཕོན་བཅག་མ་ས། ད་ལྟ་མོ་རང་ཅག་ཕོན་སླེབས་ས་ར། ཨ་ནི་ཁྱི་ག་ཅིག་སྤུ་སྤུ་ར་བེ་གི་འདུག་ལ་ནི་ག་ཅིག་དགོས་ཡིན་ན་མེད། སྤུ་བེ་གི་འདུག་མེད། ཨ་ནི་ད་ང་ཁ་ལག་ལ་དེ་འདྲའི་ཚྭ་འདི་ད་ཅི་མི་ཚྭ་ཅི་ནི་དེ་ཚོ་མ་སྤྲད་ལ་ཡོད། ཚྭ་ཅི་ནི་སྤྲད་མེད། ཁོ་རང་གི་པེ་ཏི་ཀྱོར་ཁ་ལག་རང་སྤྲད་ཀྱི་ཡོད། ཁྱི་ཁ་ལག་རང་སྤྲད་ཀྱི་ཡོད། ཀྱི་མ་ཀྱི་མ་ལ་དེ་བིས་ཀིཊ་དེ་ཚོ་ཁྱི་ག་ཅིག་རང་ཉོ་གི་ཡོད། འོ་དེ་རང་སྤྲད་ཀྱི་ཡོད་མེད། ད་སྤུ་བེ་གི་འདུག་གང་ཡིན་ང་ད་གོ་ཅི་ཙམ་ནང་གི་གདན་ཚང་མ་ལ་སྤུ་སྤུ་སྤུ་འདྲ་ཆགས་ཀྱི་འདུག་མེད། ཨ་ནི་ད་ནང་གི་གདན་ལ་སྤུ་ཆགས་ཡ་དེ་ད་ང་སེམས་ཁྲལ་གང་མི་འདུག་གི། སྤུ་མང་པོ་བེ་ན་ཡང་མདོག་ཉུང་སྙིང་རྗེ་མོ་ཆགས་མི་འདུག་ཁོང་ཚོ་སྙིང་རྗེ། འོ་དེ་བཞིན་ད་མེད། གང་འདྲ་ཚོ་བྱེད་དགོས་ཡིན་ན་ལན་མེད། མང་ཆེ་དེ་ཧ་གོ་གི་ནི་ཤམ་པུ། ཤམ་པུ་ཚེ་ང་ཡང་དེ་ཁ་ལག་རེད། ཤིག་མ་ཆ་ཡ་ཤམ་པུ་འདི་ཡུས་བྱེད་རྒྱུ་ཨ་ར། ད་མེ་རོ་སྤྲད་དགོས་ག་རེ་བྱེད་དགོས་ཡིན་ད་ང་ཞེ་དྲག་ཧ་གོ་མི་འདུག་དེ་མོ་ལ་སྐད་ཆ་དྲི་ཡ་ཅིག་ཕོན་བྱེད་ཡིན་པ། ཁྱེད་ཚོ་ཧ་གོ་ན་ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད་ར། ག་རེ་བྱེད་དགོས་རེད་ཁྱི་ལ་མེད། འོང་དེ་འདྲ་འགྲོ་རེད་ར། ཨ་ནི་ད་ངའི་སྒྲུང་ག་བ་ལས་ལས་ད་ང་ཡི་དྲན་པ་བརྗེད་ཤག་དཀོན་མཆོག་གསུམ། ཨ་ནི་ག་བ་ལས་སོ། ཨ་ནི་དེ་བྱས་ནས་ག་བ་འགྲོ་སོང་ང་ཚོ། ཨ་ནི་ག་བ་འགྲོ་སོང་། ག་བ་འགྲོ་སོང་ཨ་རེ། དེ་ནས་ང་ཚོ་པི་ཅ་ད་ག་ཨ་ནི་སྐད་འབོད་ཨ་ནི་དེ་དུས་ད་ན་ ཆོལ་ཁ་གསུམ་ལ་པྲོ་གྲམ་འགྲོ་ཆགས་དེ་ར། ང་དང་ཀུན་དགའ། ངས་ཀུན་དགའ་ཕོན་ཅིག་ལེན་པ་དེ་དུས་ང་ཚོ་པི་ལན་ག་རེ་ཆགས་ལབ་ན། ད་ང་ཚོ་ཕར་སི་ཕར་སི་ཐུག་གོ་ར། ཐེངས་མ་དང་པོ་ཐུག་གོ་ར། ཨ་ནི་ཨ་སྐལ་བཟང་། ཀུན་དགའ་ལ་ཨ་སྐལ་བཟང་ཁྲིད་ནས་ཤོག་ལབ། ང་ཨ་གི་ལ་ཁྲིད་ནས་སླེབས་གོ་ལབ་མ། ང་ཚོ་བཞི་འགྲོ་གོ་ལབ་མ་མུ་བི་ད། ཡ་ཡ་ཨོ་ཁེ་ལབ་ན་ང་ཚོ་པི་ལན་ཆགས་ས་ར། ཨོ་ཁེ་ཨོ་ཁེ་བྱས་ས་ར་མེ། དང་པོ་ཚེ་ང་ཆོལ་ཁ་གསུམ་འགྲོ་ཡ་ཡིན་ད་ལབ་ཡིན་པ། ཨ་ནི་ཆོལ་ཁ་གསུམ་པྲོ་གྲམ་ཚར་ནས་ཨ་ནི་དེ་ནས་བ་ཛར་ཐུག་གོ། ང་ཚོ་ཨ་ནི་བ་ཛར་ནས་པི་ཅར་ལྟ་ག་འགྲོ་གོ་ལབ། ཨ་ནི་ཨོ་ཁེ་ལབ་ར། ང་ཆོལ་ཁ་གསུམ་ལ་ང་ཚོ་པྲོ་གྲམ་འགྲོ་ཡིན། ང་དང་ཨ་གི་ལ་ད་ཆོལ་ཁ་གསུམ་ལ་འགྲོ་ཚང་མ་ཚར་ས་ར། ཨ་ནི་མཛད་སྒོ་ཚུགས་ཚང་མ་ཚར་ས། ཨ་ནི་ཚར་ནས་ད་ང་ཕོན་བྱས་པ་ཚར་རུ་ད་ང་ཕོན་བྱས་པ་ཁོ་ལ། ཕོན་བྱས་ནས་མ་རེད་མ་རེད། མཛད་སྒོ་དེ་ཚང་མ་ཚར་ས། ཨ་ནི་དེ་ནས་ཨེམ་ཇི་མག་འགྲོ་ཡིན་པ། ཨེམ་ཇི་མག་ལ་ང་སྒུག་བསྡད་ཡིན་པ། ཕོན་བྱས་ཡིན་པ། ཕོན་བྱས་དུས་ཨ་ལ་ཨ་ནི། སླེབས་ཀྱི་ཡོད་ཀྱི་ག་ལ་ད་ང་དེ་ཞེ་དྲག་དྲན་པ་མི་འདུག་ད་ཨ་ནི་དེ་ནས་ང་སྒུག་རེད། ང་ཚོ་སྒུག་ཡ་ད་སྒུག་རེད། དཔེ་མང་པོ་སྒུག་རེད། སྒུག་རེད་སྒུག་རེད་སྒུག་རེད། དང་པོ་ད་ཁོ་སླེབས་ཀྱི་ཡོད་ལབ་ཡིན་གྱི་ར། ང་ཚོ་སྒུག་རེད། ཞེ་པོ་ད་ག་བ་སྒུག་ར། སྒུག་ཡི་ར་སླེབས་ཀྱི་མི་འདུག་ཨ་ཁྱོད་ལ་སྐྱེ་འོང་ནུ་ཚེ་ན་འགྲོ་ལ་སི་མེད། ཨ་ནི་སྒུག་ཡི་ར་རྩིག་པ་རུ་ཟ་སི་མེད། ཅིག་རྩིག་པ་ཟ་གི་ཡོད་ར། རྩིག་པ་ག་འདྲ་ཡིན་ན་ད་ལ་སི་མེད་བསམ་སི་མེད། ཡང་མ་ཚ་ལ་བུ་དེ་འདྲ་ཡིན་ན་མེད། དང་པོ་དེ་འདྲ་དྲན་ས། ཨ་ནི་དེ་རེ་ཀ་ཡོང་ས་མ་རེད་འགྲོ་དྲན་ས་ར། ང་ཕོན་ཅིག་ད་ག་རེ་སླེབས་རེད་སླེབས་མ་རེད། ག་རེ་ཐག་ཆོད་ལ་ཡིན་པ། ཨ་ནི་མ་རེད་མ་རེད། ཨ་མ་གི་ལས་ཀ་ག་ཡིན་ཅིག་བསྐུར་སོང་། ལས་ཀ་ཡི་ཕྱིན་ནས་གང་བ་ཅིག་འགྲོ་དགོས་ཐུག་སོང་། ག་ཡིན་ཅིག་ལ་ང་ཡོང་ཐུབ་ས་མ་རེད་ས། དེ་འདྲ་རྩིག་པ་ཟ་ས་ར་མ་ཅིག་ཅིག་ད་ང་རྣམ་རྟོག་ར་ཟ་ས་མེད། ཨོ་མ་མོ་ས་ལ་སྐད་བཏང་བཏང་ལགས་ལ་ཡོང་གི་མེད་ལགས་ལ་མེད། ང་ད་དཔེ་སྤྲོ་ལངས། སེམས་པ་ད་གར་བཅོས་ད་ང་འབྲེལ་བ་ནི་ག་ཡོད་མ་རེད། དང་པོ་དང་པོ་ར་རྩིག་པ་ད་དཔེ་ར་ཟ་ས་མེད། ཨ་ནི་ནང་ལོག་རེད། ཨ་ནི་ཨ་ཁྱོད་ལ་ང་ཚོ་ནི་བ་ཛར་འཆམ་དེ་ནས་ནང་ལོག་རེད། ནང་ལོག་རེད། ནང་ལོག་ས་ནས་ཡང་དེ་ནས་ཁ་ཚུགས་ང་ཚོ་སྐད་ཆ་བཤད་ཡོད་མ་རེད། ཡང་དེ་བྱས་ན་ག་བ་ནས་ཡང་ཨེ་འདྲ་རང་ཕོན་ལས་ཀྱི་ག་རེ་བྱེད་ཊེག་སི་བྱེད་ཡོང་དེ་འདྲ་བྱེད་དེ་སྐད་ཆ་བཤད། ཡང་སྐད་ཆ་ཆགས་ང་ཚོ་སྐད་ཆ་ཆགས་རེད། སྐད་ཆ་ཆགས་འདུག་ག་ལ་ནི་ཁོ་གི་ལ་རེད་མ། ག་འདྲ་བྱེད་ག་ད་ང་ཚོ་ནི་ག་པར་ཐུག་ག་རོ་ལ་སི་མ། ཨ་ནི། No, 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 no. Sorry, sorry. དེ་འདྲ་ལབ་ཡ་མ་རེད་མ། ག་པར་ཐུག་ག་ལབ་ཡ་མ་རེད། ཕོན་ལས་ཨ་ནི་ག་འདྲ་རེད། ཨ་ནི་ངས་ལས། ཨོ་ད་ག་པར་ཐུག་ག་མིན་ང་ཚོ་ག་པར་འགྲོ་ག་འགྲོ་ཕིལ་སྐད་ཆ་འགྲོ་ཆ་ར། ཨ་ནི་ཕོན་ལ་སྐད་ཆ་བཤད་ར། ཨ་ནི་ག་པར་འགྲོ་ག་འགྲོ་ཕིལ། ང་ད་འགྲོ་མེད་འགྲོ་ལབ་ཡིན་པ། ད་ག་པར་འགྲོ། ཨ་ནི་ཁྱོད་ཁ་སང་སྐད་བཏང་དུ་ལེན་མ་རེད། ལས་ཀ་ཐེ་སོ་ཡིན་འདྲེ་འདྲེ་འགྲོ་ལབ་ས་ར་ཁོ་ཡིན། ངས་ཁོ་གི་ངས་ལབ་ཡིན་པ་ས་བ་ག་ལ་གི་རེད། པི་ཅི་ད་ག་ཁྲིད་ན་འགྲོ་སོང་ཆེ་གུ་ལ་ནི་ཞེས་ས་ལ་ཡིན་པ། ཨ་ཡ་ད། ཨོལ་ཝེ་སི་ཨ་ནི་པི་ཅི་ད་ག་དེ་འདྲའི་འགྲོ་དུས་ག་ལ་བུ་དེ་ཚོས་འགྲོ་སོང་འགྲོ་ཆེ་པི་ཅི་ཊི་ཀེ་ཊི་དེ་ཚོ་ཏོ་འགྲོ་ཆེ་གི་ཨ་ལ། ང་ད་དང་པོ་དང་པོ་ད་འདི་པ་ནི་དྲན་ས། སོང་ལ། པི་ཅི་ཊི་འོ་ལ་ནི་ཁོ་འགྲོ་ཡི་མ་ས་ད་དེ་འདྲ་འགྲོ་ཡི་དྲན་སི་མེད། ཨ་ཤུ་ལ་ངས་ཁོ་ལ་ཡ་ལ་ཡ་མ། ཨ་འདྲེ་འདྲེ་དྲན་དྲན་ད་ཨ་ནི་ཨེ་འདྲེ་འདྲེ་དྲན་ས་ཁྱོད་ཨ་ནི་ལས་མ་ཡ་འགྲོ་ལ་ཆེ་ན་ཁོ་ཨ་འདྲེ་མ་རེད་ང་ལས་ཀ་ཐེ་སོ་དེ་འདྲེ་དེ་འདྲེ་ལ་སོང་མེད། ཧོ་འདི་འདྲ་འགྲོ་ཆ་ར། འདི་རྗེས་ནས་ཨ་ནི་ང་ཚོ་ག་པར་འགྲོ་ལབ་ན་གར་ཆ་ལབ་ན། ང་ད་ག་ཞེ་དྲག་དྲན་པ་སླེབས་ཀྱི་མི་འདུག་མེད་སྐད་ཆ་དེ་ཚོ། ཡ་མ་ཡ་མ་ཕྱིན་ཤེས་ཤོག་ལ་ཡ་འདུག་འདུག་མ་འདུག་འདུག་འགྲོ་ཕྱིན་མེད། ཨེག་ཛེག་ལི་ཚང་མ་ད་ང་ཤེས་ཐུབ་མ་ར། ང་དྲན་པ་ཅི་ཅི་བྱས་ས་ད་སྤུ་གུ་གཉིས་སྤུ་གུ་འདི་འདྲ་ཆེན་པོ་ཆགས་ས་མེད། ཏིས་ཏིས་དྲན་པ་བརྗེད་འདུག་མེད། འདི་རྗེས་ནས་ཨ་ནི། ཨ་ནི་ང་ཚོ་ཨིན་དྲ་ལང་ཏིས་ཏིས་ལྟ་ཡ་ལོ་ཆི་ཨིན་དྲ་རོང་དགའ་བོ་ལོ་ཆ་དགའ་བོ་ཆ་ཟེར་ར། དགའ་བོ་ཆ་ཡིན་གྱི་ད་དེ་འདྲ་བཞིན་མེད། དགའ་བོ་ལོ་ཆ་ཡིན་གྱི་མེད། དགའ་བོ་ལོ་ཆ་ཟེར་ར། ཨ་ནི་པྲོ་པོ་སི་བྱེད་ཟེར། ང་ཡི་དྲན་པ་མི་འདུག་ད་ང་ལ་པྲོ་པོ་སི་བྱེད་ཡིན་པས། པྲོ་པོ་སི་བྱེད་ཡིན་གྱི་རེད་ལ། ད་ང་ཁ་ཁོ་ཤེས་མ་མི་འདུག་པྲོ་པོ་སི་བྱེད་ཁོ་ཡི་དྲན་པ་མི་འདུག་ད་དུང་ལབ་སུ་རེ་བཤད་ཀྱི་ལོ་ས། ཨ་ཡོ་ད་ག་ལ་འོ་དེ་འདྲ་འགྲོ་རེད། ཨ་ནི་ད་ང་ད་རིང་གི་ཅི་བི་ལོག་དེ་ང་ད་ག་རང་བཞག་གི་ཡིན་ར། ཞེ་དྲག་དྲན་པ་སླེབས་མ་སོང་མེད། ཨ་ནི་སེ་ཀེན་ཌི་ལོག་ལ་ང་ཡག་པོ་ཞིག་བསམ་བློ་བཏང་། ཀུན་དགའ་རྣམས་ཌིས་ཀ་སི་བྱེད་དགོས་ར་ཁོ་ལ། ང་ཚོ་གར་ཆ་རེད་དེ་ནས་གར་ཆ་ལ་ཀུན་དགའ་ཧ་གོ་ར། ང་ཏིས་ཏིས་དྲན་པ་བརྗེད་བཞག་མེད། ང་རེན་ཌམ་བཤད་ཡིན་པ། ག་དེ་ཡོད་བ་དེ་ང་རང་རེན་ཌམ་བཤད་ཕྱིན་པ། ཨ་ནི་འོ་དེ་ཕྱིན་ང་ཏིས་ན་དི་མག་ལ་སླེབས་མ་སོང་། ཨ་ནི་འོ་དེ་ཕྱིན་ད་ཀུན་དགའ་འདི་ལབ་སུ་རེད་དེ་ངས་ཚོས་འདི་ཀུན་དགའ་ཡིན་པའི་ནིང་ལྟ་གི་རེད་མ་རེད། འོ་དེ་འདྲ་བྱས་ན་ཨ་ནི་ངའི་སེ་ཀེན་ཌི་པཱར་ཊི་ལ་ཨ་ནི་འདི་རྗེས་ནས་ག་འདྲ་བྱས་ནས་དགའ་བོ་ཆགས་ག་འདྲ་ཆགས་སོ། དགའ་བོ་ཆགས་རྒྱུ་དེ་ང་དྲན་པ་གཞན་པ་ཞེ་དྲག་སླེབས་མ་སོང་། མེན་པོ་ཡིན་ཊི་འདི་རང་དགའ་བོ་ག་འདྲ་བྱས་ནས་ཆགས་སོ་ང་ཚོ་ནི། འོ་དེ་ང་ཞེ་དྲག་དྲན་པ་སླེབས་མ་སོང་མེད། དེ་ཡང་ཏིས་དྲན་པ་བརྗེད་བཞག་ང་དེ་ཀུན་དགའ་ལ་ཕོན་བྱས་ནས་ང་ཚོ་ག་འདྲ་བྱས་ནས་དགའ་བོ་ཆགས་རེད་ལབ་ས་ག་འདྲ་ཆགས་རེད་ལབ་ནས་ངས་འོ་དེ་དེ་མ་ཅིག་སྐད་ཆ་དྲིས་ནས་ཨ་ནི་ང་ཕའི་ནལ་ང་སང་ཉིན་དེ་བཤད་ཀྱི་ཡིན་ཟེར་ར། སྒྲུང་པཱར་ཊི་གཉིས་པ་བྱས་ནས་ར། ཡིན་ན་ཁྱེད་ཚོ་དགའ་ན་ཨ་ནི་ང་ལ་པཱར་ཊི་གཉིས་པ་བཤད་ལབ་ནས་མེད་ཀོ་མེན་ཊི་རེ་བྲིས་ཡ་ལོ། ཨ་ནི་མ་དགའ་ན་ཡང་ང་བཤད་མེད་ལབ་མེད། ངོ་ཚ་བོ་འདྲི་མེད། ང་ར་ང་ར་ལབ་དུས། ཡིན་ནའི་ མ་དགའ་ད། ཀོ་མེན་ཊི་ལ་བྲིས་རོགས་བྱེད་ད་ར། ཨ་ནི་སེ་ཀེན་ཌི་པར་ཊི་དེ་ག་ཚོད་ཐུབ་ཐུབ་མགྱོགས་པོ་བཤད་རོགས་བྱེད་ལབ་ན་ང་སང་ཉིན་རང་བཤད་བྱེད་ཀྱི་ཡིན་ར། ཨ་ནི་བཤད་མེད་ན་ད་ད་གི་ད་གི་ཆུ་ར་མ་དགའ་ན་ད་ང་རང་ལྷོད་ལྷོད་བྱས་ནས་བཤད་ན་འགྲིག་གི་རེད། ཁ་ཅིག་ན་ན་མེད་ན་ང་འདི་སྒྲུང་བཤད་རྒྱུ་དེ་ཚོ་མ་འོངས་པ་ང་རང་སྤུ་གུ་དེ་ཚོ་ངའི་སྤུ་གུ་དེ་ཚོ་ང་རང་སྤུ་གུ་གཉིས་ཀྱི་མ་འོངས་པ་ཆེན་པོ་ཆགས་ན་ཁོང་ཚོ་ཡི་ལྟ་ན་འདི་སྒྲུང་ལྟ་ན་འགྲིག་གི་རེད་མེད། འོ་བྱས་ནས་ང་བཤད་ཡ་འགྲོ་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་ཚོ་ཡི་དགའ་ན་ང་སང་ཉིན་ག་ཚོད་ཐུབ་ཐུབ་མགྱོགས་པོ་རང་བཤད་ཡ་བྱེད་ཀྱི་ཡིན། ཨ་ནི་ད་མ་དགའ་ན་ཨ་ནི་ང་རང་ད་ལྷོད་ལྷོད་བྱས་ནས་མཇུག་མ་སྤུ་གུ་བྱས་ནས་ང་ག་ལེ་ག་ལེ་བཤད་བཞག་གི་ཡིན། པར་ཊི་2་པ་བྱས་ནས་ར། འོ་དེ་འདྲ་འདྲ་བོ་རེད། ཨ་ནི་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན་ར། ཨ་ནི་སང་ཉིན་པར་ཊི་2་པ་དེ་ལྟ་རོགས་བྱེད་ར། ཨ་ནི་ཨོ་ཁེ། ཚང་མ་ take care. Okay, bye bye, see you in my next vlog. Bye. ཛ་ཡ་ཊུ་ཤན་སྐྱོན་ལེ་ཡིན་པ། ཨ་ནི་ང་སྒྲུང་འདི་བཤད་ཡིན་པ། བའི།